པ་ཡོང་ལ་དཔེ་དག་གོ་བ་རེད། ད་དེ་མཚན་ཉིད་གཞུང་གི་སྟེང་ནས་འགྲོ་བ་རེད། དེའི་ཕྱིར་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། ཨ་ནི་མ་རིག་པ། མ་རིག་པ་མེད། རྟེན་འབྲེལ་ཡན་ལག་12་པོ་དེ་ལ་ཀུན་ཉོན་གྱི་རྟེན་འབྲེལ་12་དང་རྣམ་བྱང་གི་རྟེན་འབྲེལ་12་ཡོད་རེད། ཀུན་ཉོན་གྱི་རྟེན་འབྲེལ་12་དང་མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ་ཟེར་གང་ལ་རྣམ་བྱང་གི་རྟེན་འབྲེལ་ཡན་ལག་12་བཤད་ཡོད། མ་རིག་པ་མེད་ཟེར། མ་རིག་པ་མེད། འདུ་ཤེས་མེད། འདུ་བྱེད་མེད། སྐྱེ་མཆེད་དྲུག་མེད། དེ་ནི་དྲུག་གསུམ་མེད་ཟེར་རྒྱུ་རེད། ད་མ་རིག་པ་མེད་ཟེར་ལབ་པ་རེད་བ། མ་རིག་པ་ཟད་པ་མེད། རྒ་ཤི་མེད་ཟེར་ལབ་པ་རེད། འདི་ཚིག་འགྲོ་སྟངས་དང་གོ་བདེ་ལབ་དགོས་རེད་ཟེར་ན། མ་རིག་པ་མེད། མ་རིག་པ་མེད། འདུ་ཤེས་མེད། འདུ་བྱེད་མེད་ཟེར་མ་སྤང་བྱེད་མེད་ཟེར་ལབ་ནི་དེ་ནི་རེད་བ། མ་རིག་པ་ཟད་པ་མེད་པ་ནས་ཟེར་ཏེ་གཡུག་བཞག་ལབ་དགོས་རེད། ངོ་ཐོག་བྱས་ན་འདི་ལ་ཤེས་ཚིག་གོ་འདྲེན་མི་འདུག་བ། ག་རེ་ཟེར་ན། དཔེ་ཆ་ནས་རང་ལ་མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད། ཡང་རྒ་ཤི་ཟད་པའི་བར་དུ་ཡང་མེད་དོ་ཟེར་ལབ་པ་རེད་བ། ད་དེ་གོ་ཟེར་ན། ཀུན་ཉོན་གྱི་རྟེན་འབྲེལ་ཡན་ལག་12་དང་རྣམ་བྱང་གི་རྟེན་འབྲེལ་12་པོ་དེ་གང་ག་རེད་བ། མེད་པ་དེ། སྒོམ་ལམ་མཉམ་བཞག་གི་གཟིགས་ངོར་མེད་པ་དེ་བཤད་པ་རེད། བཤད་དེ་ཚིག་འདི་འགྲེལ་ལ་ཚོགས་ལ། མ་རིག་པ་མེད། མ་རིག་པ་ཟད་པ་མེད་ཟེར་མ་ལབ་པ་བཞིན། མ་རིག་པ་མེད། འདུ་ཤེས་མེད། འདུ་བྱེད་མེད། སྐྱེ་མཆེད་དྲུག་མེད། རགས་པ་མེད། ཚོར་བ་མེད། སྲིད་པ་མེད། སྲེད་པ་མེད། ལེན་པ་མེད། དེ་ནི་རེད་པ། སྲིད་པ་མེད། དེ་ནི་སྐྱེ་བ་མེད། འགག་པ་མེད་ཟེར་དུས་རེད་པ། འདི་ལ་རེད་པ། རྒ་ཤི་མེད་ཟེར་ས་འདུག་པ། ཐུགས་སུ་ལབ། ཡང་ཨེ་ནི་མ་རིག་པ་ཟད་པ་མེད་པ་ནས་རྒ་ཤི་ཟད་པའི་བར་དུ་ཡང་མེད་དོ་ཟེར་ག་དེ་རྣམ་བྱང་གི་ཆོས་བསྟན་པ་ད། ཚིག་དེ་འགྲེལ་ལ་ཚོགས་ལ་ཏོག་ཙམ་མི་འདྲ་འགྲེལ་བ། ཡང་དེ་ལ་ཁྱད་པར་ཏོག་ཙམ་མཉམ་དུ་འདྲེས་ནས་གསུངས་འདུག་བ། མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་གསུངས་ག་ལ། དོན་དག་སྙིང་པོ་དེ། ཀུན་ཉོན་གྱི་རྟེན་འབྲེལ་ཡན་ལག་12་པོ་དེ་མེད་པ། རྣམ་བྱང་གི་རྟེན་འབྲེལ་ཡན་ལག་12་ཡང་མེད། ཀུན་ཉོན་གྱི་རྟེན་འབྲེལ་ཡན་ལག་12་པོ་བཤད་དང་ཚོ་ལ་གོ་བཤད་དགོས་ཟེར་ན། མ་རིག་པ་མེད་ཟེར་ནས་ས་དེ་ནས་ད། མ་རིག་པ་ཟད་པ་མེད་པ་ནས་ཟེར་མཁན་དེ་མ་ལབ་པ་བྱས། མ་རིག་པ་མེད། འདུ་ཤེས་མེད། འདུ་བྱེད་མེད། འདུ་བྱེད་ཟེར་མ་མེད། དེ་ནི་རྒ་ཤི་མེད་དོ་ཟེར། རྒ་ཤི་མེད་ཟེར་ས་འདུག་པ་ལབ། རྣམ་བྱང་གི་དེ་ཟད་པ་མེད་པ་དེ་བཤད་དང་ཚོ་ལ། མ་རིག་པ་ཟད་པ་མེད་པ། མ་རིག་པ་ཟད་པ་རང་བཞིན་གྱིས་མེད། ཨ་ནི་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་དེ་ཚོ་གང་ག་རང་བཞིན་གྱིས་ཟད་པ་མེད་པའི་རྒ་ཤི་ཟད་པའི་བར་དུ་ཡང་མེད་དོ་ཟེར་བ་འདུག་ཟེར་ལབ་ནས། ཨ་ནི་ཀུན་ཉོན་གྱི་རྟེན་འབྲེལ་ཡན་ལག་12་དང་རྣམ་བྱང་གི་རྟེན་འབྲེལ་ཡན་ལག་12་པོ་ཚང་མ། མཐོང་ལམ་དུ་རྣམ་ཐར་སྒོ་གསུམ་གྱི་སྒོ་ནས་འཇུག་པའི་རིགས་འདྲ། སྒོམ་ལམ་མཉམ་གཞག་ཡེ་ཤེས་དེ་ཡི་གཟིགས་ངོ་ལ་མེད་པ་དེ་བཤད། དེ་བཞིན་དུ་ཟེར་དེ་ནི་བདེན་པ་བཞི་པོ་དང་སྦྱར་ཏེ། དེ་བཞིན་དུ་སྡུག་བསྔལ་དང་ཟེར། སྡུག་བསྔལ་བ་དང་ཟེར། སྡུག་བདེན་མེད། ཀུན་འབྱུང་མེད་པ་དང་། འགོག་པ་མེད་ཟེར། ལམ་ཡང་མེད་ཟེར། བདེན་པ་བཞི་པོ་དེ་ཡང་མེད་ཟེར། དེ་ནི་ཡེ་ཤེས་མེད་ཟེར་རེ་གང་ལ། བདེན་བཞི་མཐོང་བའི་ཡེ་ཤེས་དེ་ཡང་མེད་ཟེར་ར་ལ་ནི། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་འགོག་པ་དང་ལམ་ཡེ་ཤེས་མེད། འོ་འདུག་ལབ། ད་དེ་ལ་དོགས་པ་ག་རེ་འདུག་ཟེར་ན། ཐལ་འགྱུར་བའི་ལུགས་ལ། མཉམ་བཞག་གི་གཟིགས་ངོ་ལ་འགོག་པ་མེད་པ་དེ་བཤད་པ་ཡིན་ཙང་། འགོག་བདེན་མཉམ་བཞག་གི་གཟིགས་ངོ་ལ་ཡོད་པ་དེ་འགོག་བདེན་སྟོང་ཉིད་ལ་ཁས་བླངས་པ་ཡིན་ཙང་། ཡང་དོགས་པ་ཕྲན་བུ་ཆོད་ཡོད་དེ་ལ་ཡོང་གི་རེད། ཡང་འདི་ལ་ཕར་ཚུར་འགོག་པ་མེད་གསུངས་ན་བདེན་པ་བཞི་མེད་པ་བཤད། འདི་བདེན་པ་བཞི་མེད་པ་བཤད་ནས་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཟེར། ཡེ་ཤེས་མེད་ཞེས་པའི་སྐབས་ལ་བདེན་བཞི་མཐོང་བའི་ཡེ་ཤེས་ཀྱང་མེད་ཟེར། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ་ཟེར་ལ། ཐོབ་པ་དེ་སུ། སངས་རྒྱས་ཀྱི་ས་ཡི་ ཐོབ་བྱ། སྟོབས་བཅུ་དང་སེང་གེ་དེ་ཚོ་དང་ཐོབ་བྱ་ཀུན་རྫོབ་ཀྱི་ཆོས་ཡོད་པ་རེད་བ། འོ་དེ་ཚོ་དེ་ལ་ཐོབ་བྱ་ཐོབ་པ་དེ་ཡང་མེད། མ་ཐོབ་པ་ཡང་མེད་དོ་ཟེར་ག་ལ། ཐོབ་བྱ་དེ་ལས་གཞན་པའི་མ་ཐོབ་པའི་ཆོས་ཡང་མཉམ་གཞག་གི་གཟིགས་ངོ་དེ་ན་མེད། མ་ཐོབ་པ་ཡང་མེད་དོ། ད་ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར། དུ་རུ་བ་མེད་དོ་ཟེར་ས་དུ་རུ་བ། སྒོམ་ལམ། སྤྱིར་བཏང་སྒོམ་ལམ་ལ་སློབ་སྟངས་ལ་བཤད་པ་ད་དུ་རུ་བ། ད་ཤཱ་རིའི་བུ་ཟེར་ཡང་བསྐྱར་མ། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ལ་ཐོབ་པ་མེད་པའི་ཕྱིར། རེད་པ། དེ་འདྲ་བའི་གཟིགས་ངོ་དེ་ན་ཐོབ་པ་མེད་པའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་ཟེར་ས་དེ། ཚིག་དེ། གོང་ལ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། དེ་ནི་གཅིག་པོ། ག་རེ་ཟེར་ན། རྒྱུན་མཐའི་བར་ཆད་མེད་ལམ་གྱི་གནས་སྐབས་ལ་སློབ་སྟངས་ཀྱི་རིམ་པ་བཤད་པ་ད་དེ། བགོ་བཤའ་བརྒྱབ་ན། དེ་ནི་ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ལ་ཐོབ་པ་མེད་པའི་ཕྱིར་ཟེར་རྒྱུ་མཚན་དེ། བྱང་ཆུབ་སེམས་དཔའ་སྤྱིར་བཏང་སྒོམ་ལམ་གྱི་གནས་སྐབས་ལ། ཡང་ནི་ཕུང་པོ་ལྔ་གཟིགས་ངོ་ན་མེད་པ་དེ་ནི་བཟུང་སྟེ་ཐོབ་པ་དང་མ་ཐོབ་པའི་བར་གང་ཡང་མེད། མེད་པ་དེའི་ཕྱིར། རྒྱུ་མཚན་དེའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་ཟེར་གྱི་འདུག་སུ། དེ་འདྲ་བ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་དང་། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་བརྟེན་པའམ་དེ་ལ་གནས་ཟེར་ག་ལ། ཡུལ་སྟོང་པ་ཉིད་ལ་མཉམ་པར་བཞག་པའི་མཐར་སློབ་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་བརྟེན་པ་དེ་བརྟེན་ཅིང་གནས་ཏེ། དེའི་ཕྱིར་དེར། འདིའི་ཚིག་དེ་བགོ་བཤའ། ཤེས་རབ་སྙིང་པོ་ཁོ་རང་ལ་ཏག་ཏག་མི་འདུག་དེ་ལྟར་དོན་དག་སྙིང་པོ་འདུག་འདུག་འགྲོ། ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར་ཟེར་ཏེ་རྒྱུ་མཚན་ལ་ཕར་བཀོད་དེ། སྒོམ་ལམ་སྤྱིར་བཏང་སྒོམ་ལམ་མཉམ་གཞག་ཡེ་ཤེས་ངོར་ཕུང་པོ་ལྔ་མེད་པ། སྐྱེ་མཆེད་12་མེད་པ། ཁམས་18་མེད་པ། ཨ་ནི་རྟེན་འབྲེལ་ཡན་ལག་12་པོ་དེ་ལ་ཀུན་ཉོན་གྱི་རྟེན་འབྲེལ་ཡན་ལག་12་མེད་པ། རྣམ་བྱང་གི་རྟེན་འབྲེལ་ཡན་ལག་12་མེད་པ། དེ་བཞིན་དུ་དེ་ནི་བདེན་པ་བཞི་མེད་པ། བདེན་བཞི་ལ་དམིགས་པའི་ཡེ་ཤེས་དེ་མེད་པ། དེ་བཞིན་དུ་དེ་ནི་ཐོབ་པ། སངས་རྒྱས་ས་ཡི་ཐོབ་བྱའི་ཀུན་རྫོབ་པའི་ཆོས་གང་ཡང་མེད་པ། ཨ་ནི་མ་ཐོབ་པའི་ཆོས་ཀུན་རྫོབ་པའི་ཆོས་གང་ཡང་དུ་རུ་མེད་ཟེར་ལབ་པ་རེད། འོ་དེའི་རྒྱུ་མཚན་ཡང་མེད། དེ་ནི་ཤཱ་རིའི་བུ་ཟེར་ཡང་ག་རྐྱང་མ། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ལ་ཐོབ་པ་མེད་པའི་ཕྱིར་ཟེར། སྒོམ་ལམ་བྱང་ཆུབ་སེམས་དཔའ་སྤྱིའི་མཉམ་པར་བཞག་པའི་མཉམ་གཞག་གི་གཟིགས་ངོ་ལ། ཡ་ཡི་ཕུང་པོ་ལྔ་མེད་པ་ནས་བཟུང་སྟེ་ཐོབ་པ་དང་མ་ཐོབ་པའི་བར་གང་ཡང་མེད་པའི་ཕྱིར། རྒྱུ་མཚན་དེ་ཉིད་ཀྱི་ཕྱིར། དེ་འདྲ་བའི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་ཟེར་བ་དེ་ལ་དེ་ལྟར་ཡུལ་སྟོང་པ་ཉིད་ལ་མངོན་སུམ་དུ་རྟོགས་པའི་བློ་དེ་མཐར་ཐུག་པའི་སྒོམ་ལམ་ཡིན་ཙང་། བརྟེན་ཅིང་གནས་ནི་ག་རེ་བྱེད་པར་ཟེར་ན། སྒྲིབ་པ་ཐམས་ཅད་ཀྱི་གཉེན་པོ་དངོས་གཉེན་བྱས་ཏེ། དེ་དངོས་གཉེན་བྱས་ཏེ། མཐར་ཐུག་ལ་ད་ག་རེ་འགྲོ་བ་བརྟེན་ཅིང་གནས་ཏེ། དེ་ནི་མི་སློབ་ལམ་ལ་སློབ་སྟངས་དང་སེམས་ལ་སྒྲིབ་པ་མེད་པས་ད་དེ་ནི་སངས་རྒྱས་ནས་ད་དེ་ནི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་གནས་སྐབས་ལ། ཤེས་སྒྲིབ་ཕྲ་མོ་ཡན་ཆད་ཀྱི་དེ་ནི་རེ་བ། དངོས་གཉེན་གྱི་སྟོང་པ་ཉིད་ལ་བརྟེན་ཅིང་གནས་པའི་ལག་རྗེས་འོ་ལ་ག་རེ་ཟེར་ན། སངས་རྒྱས་ཀྱི་ས་རུ་སློབ་སྟངས་དེ་ལ་སེམས་ལ་སྒྲིབ་པ་མེད་ཟེར། སེམས་དེ་རེ་བ། ཀུན་ཉོན་གྱི་ཆོས་ལ་སོགས་པ་དྲི་མས་སྒྲིབ་པ་ཡང་མེད་པས་སྐྲག་པ་ཡང་མེད་ཟེར། སྐྲག་པ་མེད་པ་དེ་ཕྱིན་ཅི་ལོག་བཞི་ཡི་འཇིགས་པས་སྐྲག་པ་མེད་པ་ཟེར། ཕྱིན་ཅི་ལོག་བཞི་པོ་དེ་རྟག་ལྟ་མཐར་འཛིན་གྱི་བློ་བཞི་ཡོད་རེད་བ། དེ་ཡིས་དེ་ནི་སྐྲག་པ་མེད་པའི་དེ་ཟེར། སྐྲག་པ་མེད་པ་དེ་ག་རེ་ཟེར་ན། ཕྱིན་ཅི་ལོག་ལས་ཟེར། དེ་འདྲ་བའི་ཕྱིན་ཅི་ལོག་བཞི་པོ་དེ་ལོག་ལས་ཤིན་ཏུ་འདས་ནས་ཟེར། ཁོ་ཕྱིན་ཅི་ལོག་བཞི་པོ་དེ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས། མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། ཟེར། མི་གནས་པའི་མྱང་འདས་ཐོབ་པ་དེ་བཤད་པ་ད། དེའི་རྒྱུ་མཚན་གྱིས། བགོ་བཤའ་བརྒྱབ་སོང་ན་ད་ཐུག་སོང་། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་བརྟེན་ནས་མེད་དེ། བསམ་ལ་སྒྲིབ་པ་མེད་པས་སྐྲག་པ་མེད་དེ། ཤེས་བྱ་བློ་ལ་ཤིན་ཏུ་ལྡན་ནས། ཤིན་ཏུ་ལྡན་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དེ་འདྲའི་རྗེས་མཐར་ཕྱིན་པ་ཡིན་ཙང་། འདས་མ་འོངས་ད་ལྟར་གསུམ་གྱི་དུས་གསུམ་གྱི་སངས་རྒྱས་གང་ག་རེད་བ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་སོ། ཨོ་དེ་ག་རེ་ཟེར་ན། ད་དེ་འདྲ་བ་དབང་པོ་རྟུལ་པོ་དེ་ལམ་ལ་སློབ་སྟངས་དེ་ཚོགས་སྦྱོར་གྱི་གནས་སྐབས་ལ་སློབ་སྟངས། མཐོང་ལམ་གྱི་གནས་སྐབས་ལ་སློབ་སྟངས། སྒོམ་ལམ་ཕྱེད་ཙམ་གྱི་གནས་སྐབས་ལ་སློབ་སྟངས། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་བསླབས་ནས། ནམ་ཞིག་གི་ཚེ་ན་སེམས་ལ་སྒྲིབ་པ་ཡང་མེད། ཕྱིན་ཅི་ལོག་བཞི་པོ་དེ་ལ་སྐྲག་པ་ཡང་མེད། དེ་འདྲའི་ཕྱིན་ཅི་ལོག་དེ་ཚོ་སྤངས་ཏེ་ཤིན་ཏུ་ལྡན་ནས། མཐར་མི་གནས་པའི་མྱང་འདས་དེ་ཐོབ་པ་ཤེས་པ་རེད་བ། འོ་དེའི་ཕྱིར་དེ་ནི་དེ་འདྲའི་དེ་དུག་དེ་བྱེད་དགོས་ཡོང་བ་དེ་རྒྱུ་མཚན་ག་རེ་ཟེར་ན། དུས་གསུམ་གྱི་སངས་རྒྱས་འདས་མ་འོངས་ད་ལྟར་གསུམ་གྱི་སངས་རྒྱས་ཀྱང་ལམ་དུག་དེ་ལམ་ནས་སངས་རྒྱས་པ་ཤ་སྟག་རེད་ཟེར་ར་ལ། དེ་ནི། བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར། དེ་ནི་ད་ག་རེ་ཟེར། དུས་གསུམ་གྱི་འདས་མ་འོངས་ད་ལྟར་གསུམ་གྱི་དུས་གསུམ་དུ་རྣམ་པར་བཞུགས་པའི་ཟེར། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་བརྟེན་ནས། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་ད་གིན་དབང་པོ་རྟུལ་པོའི་ལམ་ལ་སློབ་སྟངས་ཀྱི་རིམ་པ། ལམ་ག་ལ་སྟོང་ཉིད་རྟོགས་པའི་བློ་དེ་ལ་སློབ་སྟངས་བསྟན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ།